Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་གདན་ས་སེ་འབྲས་དགེ་གསུམ་དུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ལ། རྒྱ་གར་གྱི་ཤེས་ཡོན་བསྟི་གནས་ཁང་ཞིག་ཏུ་མི་མང་ཁྲི་ཚོ་བརྒལ་བར་བཀའ་སློབ་གནང་བའི་གནས་ཚུལ་དང། ཡང་རྒྱ་གར་ལྷོ་ཕྱོགས་ཏུམ་བུར་གཙུག་ལག་སློབ་གྲྭར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་ཁྱབ་ཀུན་སྤྱོད་ཀྱི་སྐོར་ལ་བཀའ་སློབ་སྩལ་བའི་གནས་ཚུལ་དང། བོད་ཀྱི་ནང་ལ་ཨ་མདོ་རྔ་བའི་ནང་ལ་བོད་མི་ཞིག་གིས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་བའི་གནས་ཚུལ་དང། ཡེ་ཤུའི་སྟོན་པ་Jesus Christ་འཁྲུངས་ཡུལ་བེཐ་ལེ་ཧེམ་དང་འཛམ་གླིང་གི་ཡུལ་ཁག་མང་པོའི་ནང་ལ་ཁི་རི་སི་མཱས་ཡེ་ཤུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར་དང་། དེ་མིན་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་གདན་ས་ཁག་ཏུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ལ་གྲོང་ཁྱེར་སྦེང་ག་ལུར་དུ་སེ་ས་དེ་རི་པུ་རམ་ཤེས་ཡོན་བསྟི་གནས་ཁང་དུ་མི་མང་ཁྲི་ཚོ་བརྒལ་བ་ཞིག་ལ་གསུང་བཤད་ཀྱི་ནང་ལ། རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་རིག་གཞུང་འདི་དག་སླར་གསོ་བྱས་ཏེ་འཛམ་གླིང་སྤྱིའི་ཕན་བདེ་བསྒྲུབ་རྒྱུར་འབད་བརྩོན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རྒྱ་གར་ལྷོ་ཕྱོགས་སུ་མོན་གྷོར་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བྱེས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་དུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཟླ་12པའི་ཚེས་20ཉིན་མོ་སྦེལ་ཀུ་པེར་བོད་མིའི་གཞིས་ཆགས་སུ་བྱེས་ཀྱི་གདན་ས་སེ་ར་ཐེག་ཆེན་ཆོས་གླིང་དུ་རྟ་མགྲིན་ཡང་གསང་གི་བཀའ་དབང་བསྩལ་གནང་བ་དང་། དེ་ནས་ཕྱི་ཚེས་21གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྐྱ་མི་མང་ཁྲི་ཚོ་བརྒལ་བ་ཞིག་ལ། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་བཤད་ལུང་བཀའ་ཁྲིད་གནང་བ་དང་མང་ཚོགས་ལ་བླང་དོར་གྱི་བཀའ་སློབ་གནང་ཡོད་པ་རེད། ཞེས་ནས་གསུང་ཡ་ཅིག་རེད་ཤག། དེ་ནས་ཕྱི་ཟླ་12པའི་ཚེས་22ཀྱི་ཉིན་མོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་འཁོད་དེ་མང་ཚོགས་ལ་བཀའ་སློབ་དང་། འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་ཅིག་གི་བོད་ཀྱི་ད་བོད་ཀྱི་བདེན་དོན། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་ཚོའི་གྲས་དེ་ཅིག་གི་འཛམ་བུ་གླིང་འདི་སྒང་ལ་དཔེ་ཁྱབ་རྒྱ་ཆེ་རུ་ཅིག་ད་ཆགས་བསྡད་ཡོད། དེའི་རྗེས་སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་དུ་ཞབས་སོར་འཁོད་ནས་སྔ་འགྱུར་རྙིང་མའི་བཤད་གྲྭ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དང་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་གྱི་བསླབ་པ་མཐར་སོན་གྱི་མཛད་སྒོའི་གཙོ་མགོན་དུ་ཆིབས་བསྒྱུར་གྱིས་བཤད་གྲྭ་དང་བཙུན་དགོན་གྱི་བཤད་གྲྭ་གཉིས་ཀྱི་དགེ་འདུན་པ་དང་བཙུན་མ་བསླབ་པ་མཐར་སོན་རྣམས་ལ་ཕྱག་འཁྱེར་དང་བཀའ་སློབ་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྣམ་གྲོལ་གླིང་དགོན་པ་དེ་ད་ཐོག་མ་ཅིག་འགོ་ཚུགས་པའི་ཁ་ཐུག་ནས་བྱས་ང་རྒྱུས་ཡོད་རེད། པད་ནོར་རིན་པོ་ཆེ་མའི་ཤིང་ཤག་དེ་དཔེ་སྐུ་ངལ་སྐྱོན་བྱས། རྣམ་གྲོལ་གླིང་དགོན་པ་འདི་ཕྱག་བཏབ་མཁན་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གིས་བསྟན་པ་དང་འགྲོ་བའི་དོན་དུ་གནང་བའི་མཛད་རྗེས་རླབས་ཆེན་འདི་དག་མི་རབས་ནས་མི་རབས་བར་དུ་གནས་རྒྱུ་ཡིན་པ་མ་ཟད། ཁོང་གི་ཡང་སྲིད་རིན་པོ་ཆེའི་ངོས་ནས་ཀྱང་བསྟན་པའི་དོན་མཛད་པར་བསླབ་པ་དང་སློབ་གཉེར་ལེགས་པོ་གནང་ཐུབ་པར་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ག་ལུར་དུ་ཞབས་སོར་འཁོད་ནས། སེ་ས་དེ་རི་པུ་རམ་ཤེས་ཡོན་ཐེབས་རྩ་ཁང་གི་གསོལ་འདེབས་གདན་ཞུ་ལྟར། སེ་ཤ་དི་རམ་པུ་རམ་ཤེས་ཡོན་བསྟི་གནས་ཁང་འདི་དབུ་བརྙེས་པའི་དུས་དྲན་གྱི་དགའ་སྟོན་མཛད་སྒོའི་ཐོག་ལ། ཤེས་ཡོན་བསྟི་གནས་ཁང་འདིའི་དགེ་སློབ་མང་ཚོགས་ཁྲི་ཚོ་བརྒལ་བ་ཞིག་ལ། རྒྱལ་ཁབ་སླར་གསོ་བྱེད་རྒྱུར་ཤེས་རབ་དང་བྱམས་བརྩེའི་སླད་ཤེས་ཡོན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཇིག་རྟེན་འདིའི་སྟེང་ལ་སྐྱེ་འགྲོ་ཚང་མ་བདེ་བ་འདོད་པ་གཅིག་མཚུངས་ཡིན་པར་བརྟེན། གཞན་གྱི་སྡུག་བསྔལ་ལ་སེམས་ཚོར་མེད་པར་གནས་ཐབས་མེད་ཅེས་གསུངས་ཡོད་པ་རེད། གོང་ས་མཆོག་གིས། By innate རེད་པས། Innate. We all have want to have, or say, a peaceful life. ང་ཚོ་ཚང་མར་ལྷན་སྐྱེས་སུ་བདེ་བ་འདོད་པ་གཅིག་མཚུངས་ཡོད། འཛམ་གླིང་འདིའི་ནང་ལ་འགྲོ་བ་མི་རིགས་དུང་ཕྱུར་70ཐམ་པ་ཚང་མར་བདེ་སྐྱིད་ཀྱི་འཚོ་བ་སྐྱེལ་རྒྱུའི་ཐོབ་ཐང་འདྲ་མཉམ་ཡོད། ང་ཚོ་མིའི་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཡིན་པར་བརྟེན། ང་ཚོའི་བདེ་སྡུག་ནམ་ཡང་གཞན་ལ་བརྟེན་ཅིང་འབྲེལ་བ་ཞིག་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ནི་ནང་པའི་དགེ་སློང་ཞིག་ཡིན་པའི་ཚུལ་དུ་མི་ལོ་སྟོང་ཕྲག་སོང་བའི་འཛམ་གླིང་གི་ཆོས་ལུགས་དེ་དག་མཛའ་མཐུན་གྱི་འབྲེལ་བ་གོང་འཕེལ་གཏོང་ཐབས་དེ་ཡིན་ཞེས་བཀའ་གནང་སྟེ། རྒྱ་གར་གྱི་ནང་ལ་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་ཞི་མཐུན་མཉམ་གནས་ཐུབ་པའི་མིག་དཔེ་བཟང་ཤོས་དེ་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། You see, in this country, now all major world religious tradition live together. དེ་ཡང་གོང་ས་མཆོག་གིས་སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་ནི་འཛམ་གླིང་གི་སྲོལ་རྒྱུན་གྱི་ཆོས་ལུགས་ཆེ་ཁག་ཚང་མ་ཞི་མཐུན་མཉམ་གནས་ཐུབ་པའི་མིག་དཔེ་བཟང་ཤོས་ཤིག་ཡིན་པ་འདི་རྒྱ་གར་གྱི་གཅེས་ནོར་ལ་ངོས་འཛིན་བྱེད་དགོས་ཀྱི་རེད། ང་ཚོས་ཆོས་ལུགས་ཁག་གི་སྙིང་པོ་བསླབ་བྱ་སྟེ། བྱམས་བརྩེ་དང་བཟོད་སྒོམ་ཆོག་ཤེས་སོགས་ཀྱི་ཐོག་ལ་ལྷག་བསམ་རྣམ་དག་གི་ཐོག་ནས་བསམ་ཤེས་དང་ཉམས་ལེན་བྱེད་ཐུབ་པ་ཡིན་ན། སྐྱེ་འགྲོ་གྲངས་ལས་འདས་པ་ཞིག་ལ་བདེ་བ་བསྐྲུན་ཐུབ་རྒྱུར་ཕན་ཐོགས་དང་། ཆོས་ལུགས་ནང་ཁུལ་ཡང་འབྲེལ་བ་གཏིང་ཟབ་ཏུ་འགྲོ་གི་རེད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ནི་རྒྱ་གར་གྱི་གནའ་རབས་རིག་གནས་ཤེས་ཡོན་དེ་དག་དེང་དུས་རྒྱ་གར་གྱི་ནང་ལ་སླར་གསོ་གོང་འཕེལ་གཏོང་ཐབས་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། གོང་ས་མཆོག་གིས། Try to revival of ancient Indian knowledge. ང་ཚོས་མི་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་གྱི་གནའ་རབས་རིག་གནས་ཤེས་ཡོན་དེ་དག་ལ་སློབ་སྦྱོང་དང་གཅེས་འཛིན་བྱས་པ་དེ་དག་ད་ཆ་དེང་རབས་ཀྱི་དུས་འདི་ལ་ཚན་རིག་ཐེ་བའི་གཞི་ཡུལ་མང་པོའི་ནང་ལ་ཕན་ཐོགས་ཀྱི་འབྲེལ་བ་གཏིང་ཟབ་ཡོད་རེད། དེང་སང་འཛམ་གླིང་གི་ནང་ལ་མི་རྣམས་སེམས་ཁམས་མི་བདེ་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་དུས་འདིར། རྒྱ་གར་གྱི་གནའ་རབས་རིག་གནས་ཀྱི་ནང་ལ། ནང་སེམས་ཁམས་ཞི་དུལ་ཡོང་ཐབས་ཀྱི་ཐོག་ལ་ཤེས་ཡོན་རྒྱ་ཆེ་གཏིང་ཟབ་ཡོད་པ་འདི་དག་གནའ་རབས་ཀྱི་ཤེས་ཡོན་ཙམ་ཞིག་མ་ཡིན་པར། དེང་དུས་ཤེས་ཡོན་གྱི་སློབ་ཚན་ཞིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་ཕྱི་དངོས་པོའི་ཡར་རྒྱས་ཆེན་པོ་བྱུང་ཡོད་པ་དེ་དག་གིས་ལུས་ཀྱི་བདེ་བ་བསྐྲུན་ཐུབ་ཀྱང་། ནང་སེམས་ཀྱི་བདེ་བ་བསྐྲུན་རྒྱུར་ལོ་ངོ་སྟོང་ཕྲག་སོང་བའི་གནའ་རབས་ཀྱི་རིག་གཞུང་དེ་དག་དང་། ཐབས་ཤེས་ཟུང་འབྲེལ་བྱས་པ་ཡིན་ན། གང་ཟག་སྒེར་གྱི་བདེ་བ་དང་ཁྱིམ་ཚང་གི་བདེ་སྐྱིད། སྤྱི་ཚོགས་ཀྱི་བདེ་སྐྱིད། མཐའ་མ་ཞི་བདེ་ལྡན་པའི་འཛམ་གླིང་ཞིག་མངོན་འཕྲལ་དུ་ཡོང་སྲིད་པའི་རེ་བ་ཡོད་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་25འི་ཉིན་མོ་དགའ་ལྡན་བྱང་རྩེ་གྲྭ་ཚང་དང་ལྷོ་སྤྱི་བོད་མིའི་གཞིས་ཆགས་ཀྱི་ལས་ཁུངས་ཀྱི་ཐོག་ནས་ཐུན་མོང་གོ་སྒྲིག་གི་འོག་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ག་ལུ་རུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་སློབ་ཕྲུག་ཁག་དང་ཧི་མ་ལ་ཡའི་མི་རྒྱུད་ཀྱི་སློབ་ཕྲུག་ཁག་དང་། དེ་བཞིན་སེར་སྐྱ་མི་མང་བཅས་སྟོང་ཕྲག་གསུམ་མིན་ཙམ་ཞིག་ལ་བོད་ཀྱི་གནད་དོན་སྤྱི་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དེ་མི་ཚེའི་ནང་ལ་དོན་འཁྱོལ་ཡོང་ཐབས་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། དེ་བཞིན་སྐབས་དེར་སློབ་ཕྲུག་ཚོའི་བཀའ་འདྲི་ཁག་ལ་བཀའ་ལན་གྱི་སྐབས། དམིགས་བསལ་དེང་སྐབས་མིའི་སེམས་ཁམས་མི་བདེ་བའི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ལ་ལམ་སྟོན་བཀའ་སློབ་འདི་ལྟར་གནང་ཡོད་པ་རེད། རིན་པོ་ཆེ་ད་ལྟ་གུས་པ་བར་སྐབས་ཤིག་ནས་སེམས་པ་དེ་ཏིས་འཁྲུག་ཅེས་ར་ནི་ཏིས་དོ་སྣང་དེ་གའི་ཞེ་དྲག་ཡག་པོ་སླེབས་མི་འདུག་མཉམ་དུ་དེ་འདྲའི་སླེབས་པའི་སྐབས་ལ་ནི་སེམས་པ་སྐྱིད་པོ་ཞེ་དྲག་མེད་རྒྱུ་རུ་ཆགས་དེ་འདྲ་བྱུང་གི་འདུག་ར། བྱས་ཙང་ལམ་སྟོན་ཞིག་གནང་རོགས་ཞུ། ད་དེ་རིང་ཁ་སང་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན། དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཡར་བསམ་བློ་བཏང་པ་ཡིན་ན། གཅིག་གི་ང་རྒྱལ། ཕྲག་དོག་འགྲན་སེམས་ཟེར་དེ་ཚོ་གྲས་དེ་ཁོ་འབྲེལ་བ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ད་དེ་ལ་ཡ་གཙོ་བོ་རྒྱུན་ལྡན་ནས་གཅིག་གི་སེམས་པ་བཟང་པོ་བྱེད་ཡ་གཅིག་གི་སེམས་པ་བཟང་པོ་ལབ་དུས་སོ་སོ་ངོ་ཤེས་པ་ཚང་མ་ལོག་ལ་ཡ་གྲོགས་པོའི་འདུ་ཤེས་བྱས་བྱས་འདུག་ངོ་ཤེས་པ་རོ་གཅིག་འདུག་བསྡད་པ་ཡིན་ན་སེམས་ལ་དངངས་སྐྲག་ཉུང་འགྲོ་རེད། ཤེས་སོང་ཨ། ཡང་རྒྱ་གར་ལྷོ་ཕྱོགས་སུ་ཏུམ་བུར་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་འཛམ་གླིང་གི་ནང་གི་ཡོངས་ཁྱབ་ཀུན་སྤྱོད་ཀྱི་ཕན་ཡོན་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་འདིའི་མཛད་སྒོའི་ཐོག་ལ་སེར་བྱེས་མཁས་པའི་མཁན་རིན་པོ་ཆེ་མཆོག་ཕེབས་བཞུགས་གནང་ཡོད་པ་དང་། སེར་བྱེས་མཁས་སྙན་གྲྭ་ཚང་དང་ཏུམ་བུར་གཙུག་ལག་སློབ་གྲྭ་གཉིས་ཀྱི་དབར་ལ་མཉམ་ལས་ཀྱི་ཤེས་ཡོན་ལས་གཞི་རྒྱ་ཆེ་ཞིག་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གཙོ་བོར་གྱུར་པའི་མཛད་འཕྲིན་རིམ་པར་བསྐྱངས་ཡོད་ལ། གཟའ་མིག་དམར་ཉིན་ལྷོ་ཕྱོགས་གྲོང་ཁྱེར་སྦེང་ག་ལོར་ནས་ཀི་ལོ་མི་ཊར་70འི་མཚམས་སུ་ཡོད་པ་ཏུམ་ཀུར་གཙུག་ལག་སློབ་གྲྭར་ཆིབས་བསྒྱུར་གནང་མཚམས་སུ། རྒྱ་གར་བ་ཀ་ན་ཌའི་སྲོལ་རྒྱུན་ལུགས་ཀྱི་སྒོ་ནས་ཕེབས་བསུ་ཞུས་ཤིང་། སློབ་གྲྭའི་འདུ་འཛོམས་ཆེ་ཁག་ཞིག་གི་སྡིངས་ཆའི་སྟེང་དུ་༸གོང་ས་མཆོག་དབུས་པའི་ཏུམ་ཀུར་གཙུག་ལག་སློབ་གྲྭའི་འགན་འཛིན་གཞོན་པ་སློབ་དཔོན་ཇ་ཡ་ཤི་ལ་དང་། འཛིན་སྐྱོང་འགན་འཛིན་སློབ་དཔོན་བི་ཨེས་ཀུན་ཇལ། སེ་ར་བྱེས་མཁན་རིན་པོ་ཆེ་ལོ་དགོན་སྤྲུལ་སྐུ་དང་དགོན་པའི་ལས་སྣེ་དགེ་བཤེས་གཅིག་བཅས་བཞུགས་ཡོད། བཀའ་སློབ་ལས་རིམ་དེ་ཏུམ་ཀུར་གཙུག་ལག་སློབ་གྲྭ་དང་སེ་ར་བྱེས་མཁས་སྙན་གྲྭ་ཚང་གིས་མཉམ་དུ་གོ་སྒྲིག་ཞུས་འདུག་པས། མཁན་རིན་པོ་ཆེ་ལོ་དགོན་སྤྲུལ་སྐུས་འདི་ག་རླུང་འཕྲིན་ཁང་ལ་སྐུའི་མཛད་འཕྲིན་ལེགས་པོ་བྱུང་བ་གསུངས་སོང་། ད་སྤྱི་ཟླ་12པའི་ཚེས་26ཉིན་ཀ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་གི་སྦེང་ལོར་ཏུམ་ཀུར་མཐོ་སློབ་ལ་ཡ་ཨ་ནི་ཆིབས་བསྒྱུར་བསྐྱངས་བྱས། ཨ་ནི་ད་ག་ནང་བཞིན་མ་གི་ཡ་ཨ་ནི་འདུ་འཛོམས་ཀྱི་ས་ལ་ཡ་མི་མང་རེད། ད་ག་ནང་བཞིན་དེ་ནི་སེ་ར་དགེ་འདུན་པ་རེད། ད་ག་ནང་བཞིན་དེ་ནི་སློབ་ཕྲུག་པ་རེད། ད་ག་ནང་བཞིན་དགེ་རྒན་རེད། གསར་འགོད་པ་རེད། ད་2000ཡས་མས་ཅིག་འདུ་འཛོམས་ས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་མི་མང་ལ་བཀའ་སློབ་ཀྱི་བརྗོད་གཞི་དེ་ཨ་ནི་གཙོ་བོ་ད་ཨིན་ཇི་སྐད་ལ་ཞུས་པ་ཡིན་ན། The Relevance of Universal Ethics in Modern Age ཞུ་བ་དེ། ད་ང་ཚོ་བོད་སྐད་ཐོག་ལ་ཡིན་ན་ད་དེང་དུས་ཀྱི་གནས་བབ་དང་མཐུན་པའི་ཨ་ནི་ཡོངས་ཁྱབ་ཀྱི་ད་ཀུན་སྤྱོད། ད་དེའི་ཐོག་ལ་ཡ་ཨ་ནི་བཀའ་སློབ་གནང་བྱས། ད་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཆུ་ཚོད་ཕྱེད་ཀ་ཞིག་ལ་ཨ་ནི་སློབ་ཕྲུག་པ་རེད། ད་ག་ནང་བཞིན་པའི་གསར་འགོད་པ་ཚོ་ལ་ཡ་དེ་ནི་བཅར་འདྲི་ཨ་ནི་བཀའ་བློན་པའི་ཟབ་ཞིང་རྒྱས་པ་འོ་ཐུགས་གནང་བྱས་བྱུང་སོང་། 2012ལོ་ནས་༸གོང་ས་མཆོག་གི་ཐུགས་དགོངས་བཞིན་དགོན་པའི་གཞུང་ཆེན་སློབ་གཉེར་དང་འབྲེལ་བའི་ནང་ཆོས་སློབ་གཉེར་ཐད་སེ་ར་བྱེས་དགོན་པས་དེང་དུས་ཀྱི་གཙུག་ལག་སློབ་གྲྭ་སྟེ་ཏུམ་ཀུར་གཙུག་ལག་སློབ་གྲྭ་དང་མཉམ་འབྲེལ་ལས་གཞི་འགོ་བཙུགས་པ་ནས་བཟུང་མུ་མཐུད་མཉམ་ལས་གནང་བཞིན་པ་རེད་འདུག་ད་ད་ག་ནང་བཞིན་མ་འོངས་པ་ཆ་ལ་ཡིན་ན་ཡང་ཨ་ནི་ང་ཚོ་སེ་ར་བྱེས་དང་ཏུམ་ཀུར་གཉིས་བར་གྱི་ཨ་ནི་ཡང་འབྲེལ་བ་ཡང་མུ་མཐུད་ནས་ང་རང་བསྐྱང་རྒྱུ་དང་། ད་ག་ནང་བཞིན་དེའི་ཐོག་ལ་ཡང་ང་རང་ཚོ་དེ་ནི་ད་ ཅིག་མོས་མཐུན་གྱི་ཆིངས་ཡིག་གི་དོན་ཚན་ཁ་ཤས་ཤིག་ཡོད་པ་དེའི་ནང་ལ་ཡང་དེ་ནི་ཚན་རིག་རེད། ད་ག་ནང་བཞིན་དེ་ནི་སློབ་ཕྲུག་དེ་ནི་བརྗེ་ལེན་རེད། ད་ག་ནང་བཞིན་བཟང་སྤྱོད་ཀུན་སྤྱོད་རེད། དེ་དང་དེ་ལ་སོགས་པ་ཨ་ནི་མུ་མཐུད་བྱས་ང་རང་ཚོ་དེའི་ཐོག་ལ་ཡང་བགྲོ་གླེང་དང་དེའི་ཐོག་ལ་དེ་ནི་ཟབ་སྦྱོང་ཡང་དང་ཡང་དུ་བྱས་ནས་འཚོགས་ཡག་གི་ང་ཚོ་འབད་རྩོལ་ཞུས་དང་ཞུ་བཞིན་པ་ཡིན། ད་གང་ལྟར་ཡིན་པའི་ད་གཙོ་བོ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་པའི་དགོངས་གཞི་བླ་ན་མེད་པ་པའི་དགོངས་པ་གཏིང་ཟབ་རྒྱ་ཆེན་པོ་ཞེ་པོ་ཅིག་དེའི་ཐོག་ལ་བཞེས་པ་གནང་གི་ཡོད་ཙང་། ད་ང་རང་ཚོ་སེ་ར་བྱེས་པའི་གྲྭ་ཚང་ངོས་ནས་ད་ལྟའི་བར་དུ་སྐྱབས་མགོན་རིན་པོ་ཆེ་གི་དེ་དགོངས་གཞི་ནང་བཞིན་ཅིག་ང་རང་ཚོ་ད་ལྟའི་བར་དུ་ཡང་ཞུས་དང་ཞུ་བཞིན་པ་ཡིན། ད་དུང་ཡིན་ནའི་མ་འོངས་པ་ལ་ཡང་དེའི་ཐོག་ལ་ཡང་ང་རང་ཚོ་འབད་བརྩོན་དང་གང་ཐུབ་ཞུ་ཡ་ཡིན་ཟེར་ནས་ད་དེ་རིང་དེ་འདྲ་ཞུ་ཡ་ཅིག་ཡིན། བཀའ་སློབ་ལས་རིམ་དང་བསྟུན་ནས་གོང་ས་མཆོག་གིས་སེ་ར་བྱེས་དགོན་པས་ཕབ་བསྒྱུར་བྱས་པའི་བོད་ཡིག་ཕྱག་དེབ་ཁག་ཅིག་དབུ་འབྱེད་མཛད་ཅིང་། ཏུམ་ཀུར་གཙུག་ལག་སློབ་གྲྭའི་མཛད་རིམ་གྲུབ་པའི་རྗེས་སུ་གོང་ས་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་ཁག་རེ་ཞིག་མཇུག་བསྒྲིལ་ཏེ་ཝཱ་ར་ཎ་སི་ཕྱོགས་སུ་ཆིབས་བསྒྱུར་མཛད་འདུག། ཉེ་ཆར་བོད་ཀྱི་ནང་ལ་ཨ་མདོ་རྔ་བ་ཀིརྟི་དགོན་པའི་ཉེ་འགྲམ་དུ་བོད་མི་ཀུན་འཕེལ་ཞུ་བ་ཡིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གནང་བའི་རྗེས་ལ་ཁོང་འདས་གྲོངས་སོང་ཡོད་པ་རེད། དེ་རྗེས་ཁོང་གི་ནང་མི་རྗེས་ཤུལ་རྣམ་པ་ཚོ་ལ་ཡང་རྒྱ་གཞུང་གིས་དཀའ་ངལ་སྤྲད་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཕྱི་ཟླ་12ཀྱི་ཚེས་24གི་ཉིན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་བོད་ནས་གནས་ཚུལ་བཏང་འབྱོར་བྱུང་བ་ལྟར་དུ། ཚེས་23གི་ཉིན་ལ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་སྒོ་ཆེན་གྱི་འགྲམ་རྒྱུད་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ནི། རྔ་བ་བོད་རིགས་རང་སྐྱོང་ཁུལ་རྔ་བ་རྫོང་ལྕགས་ཡུལ་ཚོའི་ཕྱུགས་ལས་གོང་མའི་ཕ་རྒྱ་སྐྱབས་དང་ཨ་མ་ཁྲི་འདོག་གཉིས་ཀྱི་བུ་དཀོན་པེ་ལགས་རེད་འདུག། ཁོང་ནི་ད་ལྟ་རང་ལོ་30ཡས་མས་ཤིག་ཡིན་པ་རེད། རང་ལུས་མེར་སྲེག་གཏོང་བཞིན་པའི་སྐབས་སུ་ཉེན་རྟོག་པས་མེ་བསད་དེ་བཙན་འཁྱེར་བྱས་པ་ལས་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་མེད་ཀྱང་། ཚེས་24གི་ཉིན་ལ་དཀོན་པེ་འབར་ཁམས་ཁུལ་ཐོག་གི་སྨན་ཁང་ཞིག་ཏུ་ཁྱེར་ཡོད་པས། འདས་གྲོངས་སུ་ཕྱིན་སོང་བའི་རུས་ཐལ་ལེན་དུ་ཤོག་ཅེས་གཞུང་འབྲེལ་མིན་ནས་ནང་མི་ཚོ་ལ་བརྡ་ལན་འབྱོར་ཡོད་པ་ལས། དཀོན་པེ་ལགས་སྐུ་གྲོངས་ཡོད་པ་ཤེས་རྟོགས་བྱུང་ཡོད། ནང་མི་ཚོ་འབར་ཁམས་ཁུལ་ཐོག་ཏུ་སྐུ་ཕུང་ལེན་དུ་སོང་སྐབས། སྐུ་ཕུང་མིག་གིས་མཐོང་དུ་བཅུག་མེད་པ་དང་། རུས་ཐལ་མ་གཏོགས་སྤྲད་མེད་པ་རེད་འདུག། དཀོན་པེ་ལགས་ལ་སྨན་ཡོན་ཆེན་པོ་སོང་བས། རྒྱ་སྒོར་ཁྲི་1ལྷག་གི་སྨན་ཡོན་འཁྱེར་ཤོག་ཅེས་འབར་ཁམས་ཉེན་རྟོག་པས་བརྗོད་འདུག། དཀོན་པེ་ཡིས་པཱ་ལགས་སྨན་ཡོན་མ་སྤྲད་བར་དུ་གཏའ་མའི་ཚུལ་གྱིས་བཀག་ཉར་བྱ་རྒྱུ་ཡིན་ཚུལ་གྱིས་ཕྱིར་ཕ་ཡུལ་དུ་བཏང་མེད་པར་བཀག་ཉར་བྱས་ཡོད་འདུག། ཚེས་23གི་ཉིན་ལ་དཀོན་པེ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་རྗེས། རྔ་བ་རྫོང་ཐོག་གི་ཉེན་རྟོག་པས་དཀོན་པེ་ལགས་ཀྱི་སྤུན་ཆུང་བ་ཀིརྟི་དགོན་པར་གྲྭ་བ་བྱས་ཡོད་པ་བཀྲ་ཤིས་དང་སྲིང་མོ་གཉིས་འཛིན་བཟུང་བཀག་ཉར་བྱས་འདུག་ལ། ཚེས་24ཉིན་གྱི་ཞོགས་པར་དཀོན་པེ་ལགས་འདས་གྲོངས་སུ་ཕྱིན་པའི་རྗེས། མཚན་གཅིག་བཀག་ཉར་བྱས་པའི་སྲིང་མོ་དང་སྤུན་ཆུང་བ་བཀྲ་ཤིས་གཉིས་གློད་གྲོལ་གྱིས། ཡར་མར་གང་ལ་འགྲོ་སྐྱོད་བྱ་མི་ཆོག་པ་དང་། ཕྱི་ཕྱོགས་སུ་འབྲེལ་བ་བྱ་མི་ཆོག་པ་གི་སྐོར་ཉེན་བརྡ་བཏང་ཡོད་འདུག། འདི་ནི་དཀོན་པེ་ལགས་ཀྱིས་རྒྱ་ནག་གཞུང་ལ་རང་སྲེག་ངོ་རྒོལ་བྱེད་བཞིན་པའི་རྣམ་པ་མཐོང་བའི་སྐབས། བོད་ཀྱི་བུད་མེད་ཅིག་གིས་གསོལ་བ་སྨོན་ལམ་འདེབས་བཞིན་པའི་རྣམ་པ་རེད། རྒྱལ་དབང་བསྟན་འཛིན་རྒྱ་མཚོ་ཚང་ཁྱེད་ཀྱི་ཐུགས་རྗེ་གཟིགས་གོ། གཞན་ཡང་ཚེས་24དང་25ཉི་མ་གཉིས་ཀྱི་རིང་ལ་རྔ་བ་རྫོང་ཐོག་ཏུ་ཟ་ཁང་དང་ཚོང་ཁང་སོགས་རང་མོས་ཐོག་ཐུན་མོང་གིས་སྒོ་བརྒྱབ་སྟེ་དཀོན་པེ་ལགས་ལ་མྱ་ངན་བྱས་པའི་རྣམ་པ་བསྟན་འདུག། ཚེས་23གི་ཉིན་ལ་རྔ་བའི་ས་ཁུལ་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་དེ་ཤེས་རྟོགས་བྱུང་བའི་རྗེས་སུ། ཨ་མི་རི་ཀ་གི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་ཛ་དྲག་ངང་གོ་སྒྲིག་བྱས་ཏེ། ཉིན་དེ་ག་རང་གི་ཆུ་ཚོད་4པ་ནས་6པའི་བར་དུ་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་བོད་མི་མི་ཉུང་བ་ཞིག་འཛོམས་ཏེ། འཛམ་གླིང་ཐོག་བོད་དེ་སྒོ་འབྱེད་བྱ་དགོས། བོད་ནང་དུ་གསར་འགོད་རང་དབང་དགོས། རྒྱ་ནག་ལ་ནག་ཉེས་ཡོད་ཅེས་ལ་སོགས་པའི་འབོད་ཚིག་བསྒྲགས་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། གཞན་ཡང་དཀོན་པེ་ལགས་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་པའི་རྗེས། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ཀྱང་ས་གནས་ནིའུ་ཡོག་ཏུ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་བྱས་པ་དེ་ལ་ས་གནས་བོད་མི་མང་པོ་ཞིག་མཉམ་ཞུགས་བྱས་འདུག། ཡང་ཨོ་སི་ཁྲེ་ལི་ཡ་གི་བོད་རིགས་མཐུན་ཚོགས་ནས་ཀྱང་གོ་སྒྲིག་བྱས་ཏེ། ས་གནས་བོད་མི་ཚོས་རང་སྲེག་ངོ་རྒོལ་བྱེད་མཁན་དཀོན་པེ་ལགས་ཀྱི་ཆེད་དུ་གདུང་མཆོད་སྨོན་ལམ་ཚོགས་ཡོད་པ་མཐོང་རྒྱུ་འདུག། དེ་བཞིན་དཀོན་པེ་ལགས་སྐུ་གྲོངས་ཡོད་པའི་ཡིད་སྐྱོའི་གནས་ཚུལ་གྱི་ཐད་ལ། དེ་རིང་གཟའ་ལྷག་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་ཚོགས་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། གཞུང་འབྲེལ་ལས་བྱེད་རྣམ་པ། གཞན་ཡང་ས་གནས་སེར་སྐྱ་མང་ཚོགས་བཅས་ལྷན་ཞུགས་ཀྱི་ཐོག་ནས་དགོངས་རྫོགས་མཆོད་འབུལ་ཞིག་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་ཏེ། དམ་པ་དེ་ཉིད་ཀྱི་ནང་མི་སྤུན་མཆེད་དང་གཉེན་ཉེ་སོགས་ལ་གདུང་སེམས་མཉམ་སྐྱེད་ཀྱིས་གསུངས་དོན། དཀོན་པེ་ལགས་ནས་རང་ལུས་མེར་སྲེག་བཏང་གནང་བྱས་འདས་གྲོངས་སུ་ཕེབས་བཞག། འདི་ཆེད་དུ་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་བ་དེ་ཡིན། ཕྱི་ལོ་2009ལོ་ནས་བོད་མདོ་སྨད་རྔ་བའི་ཕྱོགས་ནས་འགོ་བཙུགས་ཏེ། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེར་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་བྱུང་བ་ནས་བཟུང་། ཐེངས་འདིར་དཀོན་པེ་ལགས་ཀྱིས་རང་སྲེག་ངོ་རྒོལ་གནང་བ་ནི་བོད་ནང་དུ་རང་སྲེག་ངོ་རྒོལ་བ་151པ་དེ་གྱུར་ཡོད། རྒྱ་ནག་གཞུང་གིས་བོད་ནང་དུ་རང་སྲེག་ངོ་རྒོལ་བྱུང་བཞིན་པ་གི་གནས་ཚུལ་དེ་ནི་ཕྱི་ལོགས་ནས་ངན་སྐུལ་བྱས་པ་ཡིན་ཚུལ་བསྒྲགས་བཞིན་པ་དང་། ཡང་རང་སྲེག་ངོ་རྒོལ་བ་དེ་ཚོ་ནི་བསམ་བློ་རང་རྐྱ་ཐུབ་པ་མེད་པ་དང་། གཞན་གྱིས་ངན་སྐུལ་བྱས་པ་ལ་ངོས་འཛིན་གྱིས་དྲིལ་བསྒྲགས་སྤེལ་ཐབས་བྱེད་བཞིན་པ་རེད། ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་མཁྲེགས་པོའི་འོག་ཏུ་རང་སྲེག་ངོ་རྒོལ་ལྟ་བུའི་བློས་གཏོང་ཆེན་པོ་བྱེད་དགོས་བྱུང་བཞིན་ཡོད་ཀྱང་། བོད་མིའི་སྒྲིག་འཛུགས་ཀྱིས་ཐོག་མཐའ་བར་གསུམ་དུ་རང་སྲོག་ངོ་རྒོལ་མ་གནང་རོགས་ཞེས་འབོད་སྐུལ་ཞུ་བཞིན་པ་མ་ཟད། ཡང་དེ་དང་མཉམ་དུ་བོད་ནང་དུ་རང་ལུས་མེར་སྲེག་གི་ངོ་རྒོལ་འདི་མཚམས་འཇོག་ཡོང་ཐུབ་མིན་ནི་རྒྱ་ནག་དབུས་གཞུང་གི་ངོས་ནས་བོད་ཀྱི་ས་ཁུལ་ཁག་ཏུ་སྲིད་ཇུས་ག་འདྲ་ཞིག་འཛིན་མིན་ལ་འབྲེལ་བ་དམ་ཟབ་ཡོད་པར་བརྗོད་བཞིན་ཡོད། ཡང་གནས་ཚུལ་ཡོང་ཁུངས་ཤིག་གིས་བརྗོད་ན། ཀོན་པེ་ཡིས་རང་སྲོག་ངོ་རྒོལ་མ་གནང་བ་གི་ཉི་མ་ཁ་ཤས་ཀྱི་སྔོན་ལ། རང་གི་སྐད་འཕྲིན་རྒྱབ་ལྗོངས་སུ། བདེ་མོ་བྱོས་ཞེས་པའི་གཞས་ཤིག་བཞག་ཡོད་པ་དང་། དེ་ནི་ཁོང་གི་སྐད་འཕྲིན་རྒྱབ་ལྗོངས་སྤེལ་བ་མཐའ་མ་ཡིན་པ་རེད་འདུག་གཞས་དེའི་ཚིག་ནི། ང་བུ་ཆུང་མི་འདུག་འགྲོ་རྒྱུ་ཡིན། སྡེ་སྤྱི་བ་འཛོམས་པའི་ན་ཟླ་ཚོ། ལུས་ལང་ཚོ་མ་ཉམས་བདེ་མོ་བྱོས། ལག་དཔུང་གདང་མ་འཐོར་བདེ་མོ་བྱོས། ཞེས་སོགས་རེད་འདུག། ཡེ་ཤུ་ཆོས་ལུགས་ཀྱི་སྟོན་པ་ཇི་སཱས་ཁྲི་སི་ཀྱི་འཁྲུངས་ཚེས་ཀྱི་ཉིན་མོ་འདི་ལ། དེང་སྐབས་པེ་ལི་སི་ཐན་གྱི་མངའ་ཁོངས་སུ་ཡོད་པའི་ཇི་སཱས་ཁྲི་སི་ཀྱི་འཁྲུངས་ཡུལ་གྲོང་སྡེ་བེ་ཐ་ལ་ཧེམ་ཐེ་བའི་འཛམ་གླིང་གི་ཡུལ་ཁག་མང་པོའི་ནང་ལ་ཁྲི་སི་མཱས་ཞེས་པའི་ཡེ་ཤུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། ཉེ་ཆར་ཡེ་ཤུའི་སྟོན་པ་ཇི་སཱས་ཁྲི་སི་འཁྲུངས་ཡུལ་གྱི་གྲོང་ཁྱེར་བེ་ཐ་ལ་ཧེམ་དུ་གནའ་བོའི་ཡེ་ཤུའི་ལྷ་ཁང་འདིའི་ཕྱི་ཕྱོགས་སུ། པེ་ལི་སི་ཐན་བ་ཚོས་རུ་སྒྲིག་གོམ་བགྲོད་བྱས་ཏེ། སྟོན་པ་ཇི་སཱས་ཁྲི་སི་ཀྱི་འཁྲུངས་སྐར་དུས་ཆེན་ཁྲི་སི་མཱས་ཀྱི་དགའ་སྟོན་མཛད་རིམ་ཁག་འགོ་འཛུགས་བྱས་ཡོད་པ་རེད། མི་མང་བརྒྱ་ཕྲག་མང་པོས་ལོ་རེའི་དུས་ཆེན་གྱི་བྱེད་སྒོའི་ནང་ལ་མཉམ་ཞུགས་བྱས་ཡོད་ཀྱང་། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོང་ཁྱེར་ཇེ་རུ་ས་ལམ་འདི་ཨི་སི་རལ་གྱི་རྒྱལ་སར་ངོས་འཛིན་གྱི་ཐག་གཅོད་གསལ་བསྒྲགས་བྱས་པའི་རྐྱེན་གྱིས། མངའ་ཁུལ་གྱི་ནང་ལ་འཁོན་འཛིན་དྲག་ཟིང་གསར་དུ་ལངས་པའི་གནས་སྟངས་ཀྱི་འོག་ལ། པེ་ལི་སི་ཐན་གྱི་མི་མང་པོ་ཞིག་དུས་ཆེན་གྱི་དགའ་སྟོན་བྱེད་སྒོ་ཁག་གི་ནང་ལ་འཛུལ་ཞུགས་བྱས་མེད་པ་རེད། ཉེ་ཆར་ཕྱི་ཟླ་12པའི་ཚེས་6གི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོང་ཁྱེར་ཇེ་རུ་ས་ལམ་འདི་བཞིན་ཨི་སི་རལ་གྱི་རྒྱལ་སར་ངོས་འཛིན་དང་། ཨ་མི་རི་ཀའི་གཞུང་ཚབ་ལས་ཁང་ཡང་གྲོང་ཁྱེར་དེར་གནས་སྤོ་བྱེད་རྒྱུའི་གསལ་བསྒྲགས་བྱས་པ་ནས་བཟུང་། སྟོན་པ་ཇི་སཱས་ཁྲི་སི་ཀྱི་འཁྲུངས་སྐར་དུ་ངོས་འཛིན་བྱས་པའི་གྲོང་རྡལ་བེ་ཐ་ལ་ཧེམ་དང་། དེ་མིན་པེ་ལི་སི་ཐན་གྱི་ས་ཁུལ་གཞན་མང་པོའི་ནང་ལ་དྲག་ཟིང་གི་གནས་ཚུལ་གསར་དུ་ལངས་ནས། མི་གྲངས་12ལྷག་ཙམ་སྲོག་སྐྱོན་དང་། དེ་མིན་པེ་ལི་སི་ཐན་བ་བརྒྱ་ཕྲག་མང་པོར་རྨས་སྐྱོན་བྱུང་ཡོད་པ་རེད། འོན་ཀྱང་། ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ཐག་གཅོད་དེ་ལ་དགའ་བསུ་ཞུས་ཡོད་པ་རེད། I'm proud that Israel is the country that ཨི་སི་རལ་གྱི་ནང་ལ་ཁྲི་སི་མཱས་དུས་ཆེན་སྲུང་བརྩི་ཞུ་བཞིན་པའི་འདིའི་ཐོག་ལ་ངོས་རང་དགའ་སྤོབས་ཆེན་པོ་ཡོད། གང་ལ་ཟེར་ན། ང་ཚོས་མི་ཚང་མ་ལ་ཡང་གནས་ཆེན་འདིའི་ནང་ལ་སྨོན་ལམ་མཆོད་འབུལ་བྱེད་རྒྱུའི་ཐོབ་ཐང་སྲུང་སྐྱོབ་དང་། མི་མང་ནང་ཁུལ་མཛའ་མཐུན་བྱེད་རྒྱུར་ཡིད་ཆེས་བྱེད་ཀྱི་ཡོད། དེའི་བར་ན། ཡེ་ཤུ་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་དུ་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཁྲི་སི་མཱས་དུས་ཆེན་གྱི་སྔ་ནུབ་ཏུ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡེ་ཤུའི་ཆོས་དད་པ་ཚོ་ལ་དུས་ཆེན་གྱི་གསུང་འཕྲིན་དེའི་ནང་། དེང་སྐབས་དམག་འཁྲུག་འབྱུང་བཞིན་པའི་རྒྱལ་ཁབ་ཨི་རག་དང་ལྷོ་སུ་དཱན། ཡེ་མེན་སོགས་ཀྱི་ནང་ལ་བསྐྱར་དུ་ཞི་བདེ་ཡོང་བའི་རེ་སྨོན་གནང་བ་དང་འབྲེལ། པེ་ལི་སི་ཐན་དང་ཨི་སི་རལ་གྱི་དབར་ལ་འཐབ་འཁྲུག་དཀའ་རྙོག་འདིས་རྒྱལ་ཁབ་གཉིས་ཞི་བདེ་མཉམ་གནས་བྱེད་རྒྱུར་གྲོས་མོལ་བརྒྱུད་ནས། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཞི་བདེ་ཡོང་ཐབས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། བླ་ཆེན་ཧྥ་རན་སིས་མཆོག་གི་གསུང་འཕྲིན་གྱི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ཐག་གཅོད་དེ་ལ་ཁོང་གིས་མོས་མཐུན་མེད་ཅེས་གསུངས་ནས། པེ་ལི་སི་ཐན་བ་ཚོ་ལ་འབྱུང་འགྱུར་རང་གི་ཕ་ཡུལ་དུ་ཞི་བདེ་ཡོང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨི་སི་རལ་གྱིས་གྲོང་ཁྱེར་ཇེ་རུ་སི་ལམ་ཡོངས་རྫོགས་ཁོང་ཚོའི་རྒྱལ་སར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། པེ་ལི་སི་ཐན་བ་ཚོས་གྲོང་ཁྱེར་ཇེ་རུ་སི་ལམ་གྱི་ཤར་ཕྱོགས་མངའ་ཁུལ་དེ་འབྱུང་འགྱུར་ཁོང་ཚོའི་རང་བཙན་རྒྱལ་ཁབ་གསར་པ་ཞིག་གི་རྒྱལ་སར་ངོས་འཛིན་བྱེད་རྒྱུ་ཡིན་པའི་རྩོད་ལེན་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་ཡུལ་ཁག་གིས་གྲོང་ཁྱེར་ཇེ་རུ་སི་ལམ་གྱི་གནས་བབ་འདི་ནི་པེ་ལི་སི་ཐན་དང་ཨི་སི་རལ་བ་ཚོའི་དབར་ལ་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་རྒྱུའི་གནད་དོན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་ནི་རྒྱ་ནག་གི་ལྟ་རྟོག་ནན་མོའི་འོག་ནས་ཐར་ཏེ། བདེ་བླག་ངང་ཨ་རིར་སླེབས་ནས་ལོ་9གི་རྗེས་སུ་བསྐྱར་དུ་ནང་མི་དང་ལྷན་འཛོམས་བྱུང་ཡོད། འཇིགས་བྲལ་ཞེས་པས་ཕྱི་ལོ་2008གི་ལོར་རྒྱ་ནག་ཏུ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཚོགས་ཁར། བོད་མི་མང་པོ་ཞིག་གི་བསམ་ཚུལ་གློག་བརྙན་དུ་ཕབ་མཁན་དོན་གྲུབ་དབང་ཆེན་ལགས་ནི། ཕྱི་ཟླ་12པའི་ཚེས་25གི་ཉིན་ཏེ། ཡེ་ཤུའི་འཁྲུངས་སྐར་དུས་ཆེན་གྱི་ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སི་སི་ཀོ་ལ་འབྱོར་ཡོད། དོན་གྲུབ་དབང་ཆེན་ལགས་ནི་རང་ལོ་43ཡིན་པ་དང་། འཇིགས་བྲལ་དངོས་བྱུང་གློག་བརྙན་ཕབ་སྐྲུན་བྱས་པ་ལ་བརྟེན། རྒྱ་ནག་གི་དབང་འཛིན་པས་ཕྱི་ལོ་2008གི་ཟླ་བ་3པའི་ནང་གསང་སློང་བརྒྱུད་སྐུལ་བྱས་པའི་ཉེས་འཛུགས་དང་བཅས་འཛིན་བཟུང་བྱས་ཏེ། ལོ་6ལ་བཙོན་འཇུག་བྱས་ཤིང་། བཙོན་འཇུག་འོག་ཁོང་ལ་མཆིན་ཚད་ཀྱི་ནད་གཞི་ཕོག་ཡོད་ན་ཡང་། ངལ་རྩོལ་ལྗིད་མོ་བྱེད་དུ་བཅུག་པ་རེད། ཁོང་ནི་ཕྱི་ལོ་2014གི་ཟླ་བ་6པའི་ཚེས་5གི་ཉིན་མཚོ་སྔོན་ཟི་ལིང་བཙོན་ཁང་ནས་གློད་གྲོལ་བཏང་ཡང་། རྒྱ་ནག་གི་ཉེན་རྟོག་པས་ཁོང་གི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ནན་མོ་བྱས་པ་རེད། དོན་གྲུབ་དབང་ཆེན་ལགས་དང་མཉམ་དུ་འཇིགས་བྲལ་གློག་བརྙན་བཟོ་རོགས་གྲྭ་བ་མགོ་ལོག་འཇིགས་མེད་ལགས་ནི་ཕྱི་ལོ་2014གི་ལོར་བོད་ནས་བཞུགས་སྒར་རྡ་རམ་ས་ལ་རུ་བདེ་བར་འབྱོར་བ་དང་། ད་ལྟ་སུད་སི་ནང་དུ་གནས་སྡོད་བྱས་ཏེ་མུ་མཐུད་དུ་བོད་དོན་ལས་འགུལ་སྤེལ་བཞིན་པ་རེད། དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ལྷ་མོ་མཚོ་དང་བུ་ཕྲུག་བཅས་པ་ནི་ཕྱི་ལོ་2012གི་ལོར་ཨ་རིའི་ནང་དུ་སླེབས་ཏེ། ད་ལྟ་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་དུ་འཚོ་སྡོད་བྱེད་བཞིན་ཡོད། དེ་དང་ཆབས་ཅིག་གསར་འགྱུར་ཞུ་དུ་བྱེད་པའི་ལས་རིམ་འདི་ཉིད་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།